ཡ་ད་ད་ད་ཨ་ནི་དགོན་པ་ལོག་སྡོད་ས། ད་ས་ཡུལ་དངོས་དེ་དེ་རེད་ཤག་ད་ས་ཡོམ་བརྒྱབ་ནས་བྱེད་ཉེན་ཆགས་མི་འདུག་ང་ཚོ་ད་ཆུ་ཚོད་13་འདྲ་དེ་མི་ཅིག་ཡོང་ནས་ཡིན། ད་དིང་རི་གི་ས་ཆ་ངོ་མ་དེ་ལ་སླེབས་སོང་། ས་ཡུལ་དངོས་དེ་ལ་སླེབས་སོང་། ད་དེ་འདྲ་རེད། དེ་ད་དེ་ཨ་ནི་བཞུགས་མི་འདུག་ད་ད་ལྟ་དེ་ཨ་ནི་ལ་བཞུགས་མི་འདུག་ད་ལྟ་དེ་ཡང་ཆེད་མངགས་དངུལ་འདྲ་སྤྲད་ག་ཡོང་གི་ཡོད་རེད། ཨ་ནི་ལ་བཞུགས་མེད་ཙང་ཨ་ནི་ལ་ལུང་པའི་འོག་ཏུ་བ་དེ་བཞུགས་ཡོད་རེད་ཟེར་གི། དེ་ནི་དེ་མ་ཚད་ག་འགྲོ་རྩིས་བྱེད་ཀྱི་ཡོད། ད་ང་ཚོ་ཆུ་ཚོད་13་ཡོང་དེ་སླེབས་སོང་། ད་ས་ཡུལ་དངོས་ལ་དེ་དེ་འདྲ་ཅིག་རེད། ད་མི་ཚོ་ཚོ་ནི་བྱེད་ཉེན་བཞག་མི་འདུག་ལུང་པ་དེ་ཚོ་ནི། ད་གཙོ་བོ་ས་ཡོམ་རྒྱག་ས་ལུང་པ་དེ་རེད་ཤག་དེ། འདི་བྱས། འདི་བྱས། འོ་དེ་གི་ལུང་པ་དེ་ག་རེད་ཤག་དེ། ང་ཚོ་ཕྱི་ད། ད་ས་ཡུལ་དངོས་དེ་མི་ཚེ་རེད། ཁང་པ་ཚང་མ་ལོག་འདུག་གི། འདི་ཚོ་རེད། འདི་རེད་ད་མང་ཚོགས་ཁང་པ། ད་མང་ཚོགས་ཚང་མ་འདུག་སེ་སྐོར་རྒྱབ་བསྡད་འདུག་འདི་དགོན་པ་དེ་ན་འགྲོ་གི་ཡོད། དེ་ནས་དགོན་པ་ནང་ལ་བཙུན་མ་འདྲ་མེད་གི། ད་མི་ཚང་ཚང་མ་ཕུ་ས་ན་ཕ་ར་སྤོས་ཤོག་ཁང་པ་འདྲ་དེ་ཚང་མ་ལོག་འདུག